རེ་སྐོར་ལ་ཡིན་ལབ་ན་ཡོད་ར། ང་ཚོ་གཙང་པ་ཡོད། གཙང་པ་ཐ་ས་གི་ཨ་ནི་ད་འཕྲུལ་ཆས་ཇི་ཉོས་ཡོད། ད་འོ་དེ་ཁ་སང་ངོས་ལ་སླེབས་སོང་། ཨ་ནི་ད་དེ་རིང་ཨ་མ་དང་བློ་བདེ་ང་ཚོ་གསུམ་གྱིས་ནི་ག་འདྲ་འདུག་ཞིག་ལྟ་ཡིན་ར། ཨ་ནི་ཁ་དཔེ་འོ་མ་རེད། རེད་རེད་རེད་རེད། ཨ་འདྲ་མ་རེད། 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 ཨ་འདྲ་བྱས། ནས་ཡག་པོ་ཞིག་ལྟ་དང་། ཅི་ཁྲ་ཁ་འགན་ཞིག་མི་འགའ། ཕ་ཡི་ནས་ད་ཆེ་བ་ཞུ་དེ། ཆེ་བ་འདུག་ཆེ་བ་འུ་འདུག་ཨ་ཡ་མ། ཡ། ད་ཁ་ཅིག་ཕི་ད་ག་རེ་འདུག་ནང་ལོགས་ལྟ་ཡིན་ད། ནང་ལོགས་ད་ག་རེ་འདུག་ལྟ་ཡིན་ད། ང་ཚོ་ཧ་གོ་མ་སི་ཁ། ཆེན་པོ་འདུག་ད། རེད། བརྗེ་སྒོ་ཚ་བའི་སར་ད་ནི་བརྗེ་སྒོ་བརྗེ་ཚེ་ག་ཚོད་རེད་འདུག་འདི་སྐོར། ག་རྒྱ་མིས་བཟོ་རྒྱུ་མ་ར་ཡང་། མ་རེད། འཇར་མ་ནི་ནས་བཟོས་དགོས་རེད། འཇར་མ་ནི་ཡིན་ན་ཅ་ལག་ཡག་པོ་ཡིན་པ་རེད་ད། ཁོ་ག་རེ་ག་རེ་བཟོས་མེད་ཚང་མ་འདིར་བྲིས་ད། པག་ན་འདྲ་བོ་རེད་མི་འདུག་ད་མ་མ་དཔེ་ཆེན་པོ་འདུག་ར། དཔེ་ཆེན་པོ་འདུག་ད་འདི། ཕྱི་ལོགས་ཀྱི་པག་འདྲ་བོ་རེད་མི་འདུག་ལྔ་དྲུག་བདུན་བརྒྱད་དགུ་10 11 12 13 14 15 16 17 19། ཨ་མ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 ་ཁྱོད་ཚང་མ་ཤེས་ཀྱི་འདུག་ར་ལ་དེ། ཨ་ན་འདི་ནང་ལོགས་འདི་ཏིས། འདི་ཅི་ནས་རེད་ད་ཁོ་ར་བརྗོད། ག་རེ་བྱེད་ག་རེ་ག་རེ་ག་རེ། འདི་ཡ་ཁ་པེ་ར། འདི་ཁ་པེ་ར། ནང་ལོགས་ག་རེ་འདུག་འདི་མ་ཀོ་ར་པའིབ། ཆི་འུ་ཨ་ཆི་ཏོ་དེ་དེ་ར་གདོང་ག་རེད་དེ་ར་ད་འདི་རྩོམ་པ་འདི་ཏོག་གི་རེད་ལ་དེ། ཆི་གི་དེ་མ་ར་གི་ར་རྡོ་རྡོ་རེད། ང་ཚོ་ཆུང་ཆུང་སྐབས་སུ་མོ་མོ་ཆུ་གི་སྦུ་ལྕག་ཅན་ནི་རྡོ་བརྐོ་བསྡད་ས་དེའི་གྲོང་འགྲོ་ཡོད་ས་ར་རྩམ་པ། ཡིད་དུ་ཡོད། ང་ཚོ་སྔ་མ་ང་ཚོ་ཕ་གི་ལས་ངན་ང་དེ་མི་ན་ལ་ཆིན་ཀུང་ནོ་རེད་ལ་དེ་ནས་ཨེ་འདྲ་ཟ་རྡོ་གི་ཅུ་ཅུ་འདྲ་ཟ་ཏག་ག་ར། བྲོ་བ་ཡ་རྡོ་གི་བཟོ་ད་ད་ཅི་ཅི་ནི་རྩམ་པ་དེ་བྲོ་བ་ཞུ་ཡོད་ཀྱི་འདམ་མོ། བྲོ་བ་ཞིམ་པོ་ཡོད་ས་རེད་མོ། ད་ནང་ལོགས་ཁེ་གོ་ཞུ་མི་འདུག་ཡ་འདི་ཨེ་ད་ནང་ལོགས་འདྲ་རེད་ཤིང་། དེ་ནི་རྩམ་པ་དེ་ནི་མ་ཐོན་ན་ལས་རེད་དེ་ནང་ལོགས་མ་ཡིན། རྩམ་པ་ཀི་ལོ་རེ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 ་བླུགས་ཆོག་ས་རེད་ལྷོད་ལྷོད་བྱས་ནས་ཁོ་རེད། རྒྱ་མ་གང་རེ་གང་རེ་ལ་འོ་ར། འདི་ཙ་ཙ་ཆ་ཕྲན་གི། ཆེན་པོ་ཡག་པོ་ཅིག་ཐོན་ཏེ། རྩམ་པ་ག་རེ་ཡོང་གི་འདུག་འདི་སྐོར་ར་ཡག་པོ་ཞིག་ཁ་རྒྱག་དེ་ཕི་ཁ་རྒྱག་རྒྱག་གི་ཆོག་སེ། ཁ་དེ་རྫི་རི་བ་ཞིག་རེད། དང་པོ་པོ་འདུག་ཨོ་ཁེ། ཨོ་ཁེ། ད་འདི་ཡོད་ཨ་ང་ཚོ་རྩམ་པ་ཡོད་ར། རྩུབ་ལོས་ཡོད། རྩུབ་ལོས་ག་ཚོད་ག་ཚོད་ཡོད་མེད་འདི་བཞག་ཡ་རེད་ཤི་རྣམ་པ་ཡོད་ར། ད་ང་ཚོ་ཡིན་ན་ཨ་མ་ཡིན་ན་མི་འདི་རྩམ་པ་ཡོད། ཞིབ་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 དེ་འདྲ་ལ་དཔེ་དགའ་པོ་ཡོད། འོ་དེ་བྱས་ཨ་ནི་ང་ཚོ་མི་འདི་ཐི་འདི། ཀླད་ཀོར་སྒང་ལ་བཞག་ར་ཨ་ནི་ང་ཚོ་ཚོད་ལྟ་བྱས་ཡིན་ད། ད་ཡན་ཀླད་ཀོར་དང་20་པོ་འདུག་འདུག་ར། ང་ཚོ་རྩམ་པ་འདི་ཀླད་ཀོར་སྒང་ལ་བཞག་ཨ་ནི་ཅིག་སྐར་མ་ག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 ཅིག་བྲོ་བ་ཡག་པོ་རེད་ད་མ་མོ་ལྟ་མ་ད་ཡང་ཤི་ཤི། གང་དུ་མོ་གོ་ལོས་ཤོག་ཤོག་ཨ་ནི་ད་ཆོག་གནས་ཚུལ། ག་འདྲ་འདུག་མ་མོ། རྩམ་པ་ཡང་ན་ཅི་རང་གི་ད་ཤི་ཤི་ན་ཤི། ཤི་ཤུ་དེ་རེད་ད་ལྟ་མ་ད་མོ་མོ་ཁྱོད་རང་ཡང་དགའ་སྐྱོ་དེ་རེད་ད། རྩམ་པ་ད་ལྟ་ཏིས་ཅི་ཐ་ཤི་ད་ང་ཚོ། ཨ་མ་ཡོད་ཤིབ་ཤིབ་རེད། ཤི་ཤི་རེད་འདུག་མི་འདུག་ལྟ་གོ་ར། ཨ་ཡེ་རེད་ས་རེད་རེད་ས་རེད། རེད། ཡོད་ཤིབ་ཤིབ་རེད་ཤག་རྒྱ་ཤ་དེ་ནས། ཨ་དེ་ནས་ལུ་བ། ནས་ད་ལུས་ལོ་དེ་ལུས། གང་། དེ་ག་ལེ་ཆེ་ལུས་དེ་ར་ཛུ་ལུས་ཁ་ཏོ་ལོ་མ་ལུ་མོ་མོ་གི་ཆེ་ལུས། མོ་མོ་ཆེ་ལུས་དེ་ནས་འུ་རུ་ལུས་ལ། ད་ཐ་ཤི་ལུས་ཤི་ཆེ། པུ་གི་ཡག་པོ། ནི་ནང་ལོགས་རྩམ་པ་རྩམ་པ། དེ་ནས་ས་འདི་དུམ་བུ་མོ་མོ། ད་ཨ་མ་ལ་རོགས་པ་བྱེད་ཀྱི་དེ་དཔེ་ཡག་པོ་དེ་རྩམ་པ་ཐ་ནི། ད་ལོ་དེ་ཁོ་ཚོ་འགྲོ་ཡིན་ན་ཕྱི་རྒྱལ་ལ་སྐྱེ་རྒྱུ་ར་ཆུང་ཆུང་སྐབས་སུ་རྩམ་པ་ཐ་ས་མཐོང་མྱོང་ཡོད་མ་རེད་ལོ་མ་ཐོ། ང་ཚོ་འགྲོ་ཡིན་ན་ཆུང་ཆུང་སྐབས་སུ་ད་ཨ་ཕ་ཨ་མ་མཉམ་དུ་རྩམ་པ་ཐ་ག་འགྲོ་ར་དེ་ནས་ཆུ་ཁོལ་དང་གློ་ཁོལ་དང་ཚང་མ་མཐོང་མྱོང་ཡོད། ད་ཏིས་ཏེ་ད་ཏིས་ཏེ་ད་རྩམ་པ་དཔེ་མང་པོ་ང་ཚོ་ཕྲུ་གུ་ཡག་པོ་རེད་ད། ཡ་ཡ། རྩམ་པ་རྡོ་ཨེ་འདྲ་ཆེན་པོ་ཆེ་བ་ལ་ཆུ་དེ་ནས་མར་བླུགས་ར། ཨ་དེ་རེད། ཨ་ནི་རྩམ་པ་སྒང་ལ་རས་ཁུག་རོ་ཅིག་ན་བླུགས་ར། རས་ཁུག་ནས་བླུགས་དེ་མ་ཟ་ལེ་གི་རེད། ཨ་ནི་འདི་སྐོར་ར་རྒྱག་གཅིག་པ་གཅིག་རྐྱང་རེད་ཕ་ཡིན་ནང་ལ་ད་ལོ་དེ་ལོ་པ། དེ་ཚོ་ལོ་དེ་ལོ་པའོ། ཨ་ཡ་ད་རྩམ་པ་ལི་གི་ད་ལ་དེ། རྩམ་པ་དཔེ་ཡག་པོ་ཞིམ་པོ་དེ་ཁོ་རྩམ་པ་ལ་དཔེ་དགའ་གི་རེད་ད་ལོ་དེ་ར། ཁོ་རྩམ་པ་ལ་དཔེ་དགའ་གི་རེད་ད་ལོ་དེ་དངོས་གནས། ཁོ་ཚོ་རྩམ་པ་ཤིག་ཤིག་ལ་དཔེ་དགའ་བོ་རེད། ང་ཡིན་ན་ཤིག་ཤིག་ལ་དགའ་བོ་མེད། ཁ་ལ་འཇག་གི་འདུག་ར། བློ་ལྡན་ཡང་རྩམ་པ་ཤིག་ཤིག་ལ་དགའ་བོ་ཡོད་རེད། དེ་འདུག་ལོ་དེ་རྩམ་པ་དགའ་མི་དགའ་ལ་ད། སྐད་ཆེན་པོ་བྱེད་ད། ཡ་ཡ། ད་འདི་རེད་ད་འདི་འདི་ལོ་ཁ་ར། ཐག་དེ་ཤ་ནས་དེ་འདྲ་མང་པོ་ཅིག་འདུག་ཨ། ཕལ་ཆེར་སྐར་མ་15་20་དུ་སྒུག་དགོས་ཀྱི་རེད། 20་དགོས་ས་རེད། རྨོ་མོ་དགའ་ཤོས་རྩམ་པ་རེད་ར། ཡོད་དུ་ཡོད། དགའ་ཤོས་ཡོད། རེད། ད་ང་ཚོ་རྩམ་པ་འཐག་ས་ཉོ་ཚར་རེད་ཡེ། རྩམ་པ་ཉོས་དཔེ་ཡག་པོ་འདུག་ཡོད་ད། སུ་ནི་ནས་ཇ་གོ་ལི་ཡ་བཟོ། རྩམ་པ་ཟ། རྩམ་པ་ཟ། མར་བླུགས། ཁ་ར་བླུགས། དེ་ནས་སྐྱིད་པོ་དེ་ནས་ཤི་ཅི་བཏང་ན་ཨ་མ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 ་ག་ན་ཤི་པོ་ཡོད་རེད། ང་ཁ་ཆེ་བརྗོད་ན་འགྲིག་གི་རེད། སྤུ་གུ་ལག་པ་མ་འཆང་བྱེད་དུས། ཁ་ཆེ་རེད། དེ་འདྲའི་ཁ་ཆེ་བརྗོད་ན་ཡང་ཁོ་ཚོ་ལག་པ་འཆང་ས་རག་མ་རག་ད་དེ་མི་ལས། ཁོ་རྩམ་པ་རྫོགས་དུས་སྐད་འཁོར་ཤིང་རྒྱུ་རྒྱུ་དེ་རྩམ་པ་རྫོགས་ཚར། འདི་མི་ལས། ཚར་ཚར་གཙང་མ་བཟོ་ཡ་དེ་ནང་ལ་ཁོ་གང་བྱུང་མང་བྱུང་རྒྱག་དེ་དང་། གཙང་མ་ཡག་པོ་མ་བཟོ་ན་ཅ་ལག་ག་རེ་ཡིན་ན་ལམ་སང་འཕྲོ་བརླག་འགྲོ་རེད་ར་རྨོ་མོ། རྨོ་མོ་གཙང་མ་བཟོ་དགོས། ད་ང་ཚོ་རྩམ་པ་བཏགས་ཚར། ད་འདི་གཙང་མ་བཟོ་ཚར། དེ་ནས་ག་ལེ་ཇ་ཞིག་གིས་དེ་ནས་རྩམ་པ་དེ་དེ་གྲོགས་ག་རེ་གི་ཅི་ལྟ་ཡི་ད། ཡ་ཡ་རྨོ་མོ་གཙང་མ་ཟེར་ར་ད་ར། ཨ་ནི་ད་ང་ཚོ་ད་རྩམ་པ། ཀྱི་མ་ཅ་ལ་དེ་ཀྱི་མ། ད་ཡོད་སྤྱི་བཏང་བྱས་ན་ང་ཚོ་མི་འདི། འདི་འཕྲུལ་ཆས་འདི་ཉོ་དུས་ཙམ་པ་ཡོད་ར། ང་ཚོ་ད་དམིགས་སུ་བཀར་ནས་ང་ཚོ་ད་བོད་པ་ཅིག་ཡིན་པ་སོང་ཙང་ང་ཚོ་རྐང་བཙུགས་ནས་ཡོད་ར། རྩམ་པ་འཐག་ཡ་ཆེད་དུ་ཉོས་ཡོད་ཨ། ད་ཕྱི་རྒྱལ་ཁག་དེ་བ་ཡིན་ན་ད་འདི་ནང་ལོགས་ལ་འབྲུ་རིགས་འདྲ་མི་འདྲ་འཐག་ཆོག་འདུག་ར། ཨ་ནི་ང་ཚོ་འདི་ཅ་ལག་འདི་ག་བ་ནས་མངགས་ཡིན་ལབ་ན་ནི་ཨེ་མེ་ཛོན་ནས་མངགས་ཡིན། ཨེ་མེ་ཛོན་ནང་ལོགས་ནས་ཅ་ལག་ང་ཚོ་ད་དགོས་ཡ་འགྲོ་ཡོད་ན་མང་ཆེ་མངགས་ཡོད་ར། ཨ་ནི་ཅ་ལག་དེ་ཚོ་ད་ཁོ་རང་ནང་ལོགས་ལ་བླུག་སྟངས་དེ་ཚོ་ཡོད་ར་དཔེ་ཡག་པོ་འདུག་ཨ་ནི་ད་ལྟ་རྩམ་པ་འཐག་ས་ཡིན་ན་ཡོད་ན་དཔེ་ནི་ར་ཟུར་དེ་ཚོ་ལ་ཕར་ཤོག་སྒམ་ནང་ལོགས་ལ་དཔེ་ཡག་པོ་ནང་ལོགས་ལ་བླུག་ར། ཨ་ནི་པེག་བྱས་ཤག་ཨ་ནི་དཔེ་ཡག་པོ་མཐོང་སོང་། ཨ་ནི་གལ་སྲིད་ཡོད་ར་རྣམ་པ་ཚོ་ནང་ལ་རྩམ་པ་འཐག་ས་མེད་ན། ཨ་ནི་གཅིག་ཉོས་བཞག་ན་ཡོད། ཨ་ནི་རྩམ་པ་མང་པོ་ཟ་བ་ར། ང་ཚོ་ཡིན་ནའི་རྩམ་པ་དགའ་པོ་ཡོད། འོ་དེ་བྱས་ཙང་ནི་ང་ཚོ་རྩམ་པ་ཏིས་གོང་ཆེན་པོ་སྤྲད་ན་གལ་མི་འདུག་ར། ག་ཚོད་ན་ན་སོ་སོ་ནང་ལ་ལྷག་དེ་ར། ཨ་ནི་ད་ང་ཚོ་ད་ལྟ་ཕྱེད་ཀ་འཐག་ཚར་ཡིན། མགོ་ནས་ཕྱེད་ཀ་འདི་འཐག་ཚར་ར། ཨ་ནི་ང་ཚོ་རྩམ་པ་ག་འདྲས་འདུག་བྲོ་བ་ག་འདྲས་འདུག་ཅིག་ལྟ་ཡ་ཡོད། བདུན་ཕྲག་གཅིག་ལ་རྩམ་པ་ཐེངས་མ་ག་ཚོད་ཟ་ཡི། གཅིག་གཅིག་རྫུན་མ་མ་བཤད། གཉིས་གསུམ་ཟ་ཡ། ག་འདྲ་ད་ཅི་བ་འཛིན་ན། ཅི་ཡིན་པས། ཅི་ཡིན་པས། ཅི་མ་ད་ང་ཚོ་རྩམ་པ་ཟ་རེད། ད་ཅི་དེ་རེད། རྨོ་མོ་ཧུ་ལོ་སུ་མ་ལུ་ཆུ་ར་ལུ་ཆུ་ར་ཡང་རྨོ་མོ་བཟོ་རྒྱུ་རེད་ར་རྨོ་མོ། ང་ཚོ་ཉིན་གུང་ཁ་ལག་ད་རེས་ག་རེ་ཟ་ལབ་ན། རྩམ་པ་ཟ། ཇ་འཐུང་ར་རྨོ་མོ། ད་ལྟ་དེ་ཞིག་དངོས་གནས་མོག་མོག་ཟ་ཡིན་ད་མོག་མོག་དགོང་དག་ཟ་རེ་ཞིག་དུས་ཚོད་ལ་འགྱུར་བ་འགྲོ་སོང་། ང་ཚོ་ཡང་འགྱུར་བ་འགྲོ་སོང་། ད་མོག་མོག་འོ་བརྒྱ་ག་རུ་བླུགས་འདུག་དེ་འདྲ་བྱས་ནས། དྲི་མ་མ་གི་ཟ་ན་ཡོད། མོག་མོག་གི་ལོ་གསར་ཚེས་གཅིག་ལ་ལོ་གསར་ཚེས་གཅིག་ལ་ང་ཚོ་ལས་ཀ་འགྲོ་ན། མ་ཁུ་ཁོ་ར་ཟ་ར་མ་སོང་། ད་ཡིན་ན་འདི་སྨན་རེད་ལ་བོར་ཏིས་དགོས་དུས་ཏིས་ཟ་ར་ཙམ་མ་ཉན་ད། བེ་བི། བེ་བི། ཞིམ་པོ་འདུག་ད། ག་ལེ་ད་བེ་བི་ད་གི་ག་ལེ་སུ། བེ་བི། ནོ་དེ་རྩམ་པ་ཕེ་བ་ས་ཏིས་དགོས་ད། ཞིམ་པོ་འདུག་ད་ད་རེད། བེ་བི། ཞིམ་པོ་ད་བེ་བི་ཅི་གཏོང་ད། ཨ་ཕ་ཅི་ད་ཅི་གཏོང་ད་ཆུ་ཆུ་ད། ཁོ་གཉིས་ཆ་རྩམ་པ་ལ་དཔེ་དགའ་གི་རེད། ཨ་ཡེ་ལུ་ཤི་ར་རྩམ་པ། ད་གཙོ་མོ་མོ་ར། ཨ་མ་ཅི་བསྟན་ད་ག་ར་མ། ཨོ་པ་ཅི་བསྟན་ད། རེད་ད་ཅ་གཏོང་ད་ད་ཅི་ལི་ད་ར། ཁོ་གཉིས་འཚང་ཁ་བརྗོད་འདུག་ག་ཟེར་ན་བེ་བི་ལ་བཟོ་མེད་ང་ཚོ། ཇ་གྲང་མོ་འདུག་གི། ཨོ་ད་ཏོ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 ། ཨ་མ་ཞིམ་པོ་དེ། ཨ་མ་ང་ཚེ་ན་རྩམ་པ་ལ་ཞོས་ག་གོ་ཡི། རྩམ་པ་ཞིམ་པོ། Venom loves going to the movies and torturing the poor employees. ད་ག་ངས་དེ་ཚང་མ་ཡིན། Venom loves. ཁོ་བདག་ཐུག་མི་འདུག་ཅེ་ལེ་མ་རིང་པོ་ཅང་ཐུག་མི་འདུག་སྤུ་གུ་ར། མོག་མོག་གི་མ་སྤྲད་ནོ་ཧོ་བསམ་ཤེས་ལ། མོག་མོག་སྤྲད་ཤེས་ལ་གི་འདུག་ང་ཚོ་སུ་གང་སྤྲད་མོག་མོག་སྤྲད་གི་ལ་གི་བསམ་པ། མོག་མོག་ཅིག་སྤྲད་དེ་ཡང་རྒྱག་ག་རེ། ཁ་ད། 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 ཐུ་ལུ་ཅན་ས་རྩམ་པ། ད་རང་རང་རྩམ་པ། ཁོ་རང་ཁོ་རང་ཟ་དགོས་ལ་དཔེ་ལ་གི་རེད། ཁ་ལག་ག་རེ་ན་ཁོ་རང་ཁོ་རང་ཟ་དགོས། ཁོ་རང་ཁོ་རང་ཟ་དགོས་རེད།